དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དཔེ་མི་སྲིད་ད་ཁྱེད་ཚོ་ཚང་མ་ལ་དངོས་གནས་ཁོ་རང་ཚེ་རིང་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། ཨ་ཅག་ཤོད་མ་གནང་། གནས་སྟངས་གསུངས་བཞག་ན་ཁོ། གནས་སྟངས་འདི་ད་དཀའ་ངལ་འཕྲད་ནས་འདི་དེ་འདྲའི་ཡར་ཞུས་ཡིན། ཨ་ནི་དཀའ་ངལ་དཔེ་མི་སྲིད་དཀའ་ངལ་ཆེན་པོ་འདུག་དངུལ་མེད་ཚར་དུས། ཨ་ནི་འདི་གི་ད་ད་ལན་ཁོང་ཚོ་ཚང་མ་ད་ལྟ་ས་གནས་ཀྱི་བདེ་སྐྱིད་གླིང་། འོ་འདི་ལོ་འདི་སློབ་ཟུར་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ད་རིང་བཅར་དགོས་དོན་གཙོ་བོ་འདི་ད་ཁ་སང་ང་ཚོ་བརྟན་བཞུགས་སྐབས་ནས་ང་ཚོ་ཚང་མ་ལ་ད་འདུག་ཟེར་ནས་ཞུས་ཡོད་རེད། ཨ་ནི་ད་ད་ལོ་འདི་སློབ་ཟུར་སུ་ལ་ཡིན་པ་ཡིན་ནའི་དཀའ་ངལ་འཕྲད་ཡོད་ན་ད་ང་ཚོ་འདུག་ཟེར་ནས་གང་ཐུབ་ཐུབ་ཅིག་གིས་ད་རོགས་པ་བྱེད་ཀྱི་ཡིན་ཟེར་ནས་འདུག་དེ་དེ་བཞིན་ད་ད་ལྟ་ས་རན་པུར་ནས་ཡིན་པའི་ཨ་ནི་ཚེ་རྡོ་རྗེ་དང་དོན་གྲུབ། ཁོ་རང་ནང་མི་གིས་ད་འདུག་ཟེར་ནས་དཀའ་ངལ་གྱི་གསུངས་རེད། དེ་དེ་བཞིན་ད་ང་ཚོ་ཚོགས་ཆུང་། ཨ་རིའི་ཚོགས་ཆུང་རེད། བསྟན་འཛིན་བུ་ཆུང་ལགས་གཙོ་བྱས་པའི་ཨ་ནི་ང་རང་ཚོ་རྒྱ་གར་ལ་ཚོགས་ཆུང་། འདི་ད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཅིག་ཡོད་རེད། ཚང་མ་ཕར་ཚུར་གྲོས་བསྡུར་བྱས་པའི་ཐོག་ནས་ང་ཚོ་དེ་ས་གནས་འབྲེལ་མཐུད་པ་ལ་འབྲེལ་བ་བྱས་རེད། ང་ཚོ་བརྟན་བཞུགས་སྐབས་ནས་ད་ང་ཚོ་ས་གནས་ཆ་ཚང་ལ་འབྲེལ་མཐུད་པ་ཡོད་དུས་ཙམ་པ་ནས་ད་ང་ཚོ་ཨ་ནི་ས་གནས་འབྲེལ་མཐུད་པ་ལ་ང་ཚོ་འབྲེལ་བ་བྱས་པའི་ཐོག་ནས་ཁོ་རང་ཚོ་དོ་བདག་ལ་མར་བཅར། དངོས་ཡོད་གནས་སྟངས་ཞིབ་འཇུག་བྱས་པའི་ཐོག་ནས་ཁོ་རང་ཚོ་གི་ད་དེ་སྐྱོ་བོ་ཡིན་པ་དང་གནས་སྟངས་གང་དང་ར་སྤྲོད་བྱས་པའི་ཐོག་ནས་ཨ་ནི་ད་ལྟ་དེ་ང་ཚོ་ཨ་རི་ལ་ཡིན་པའི་བསྟན་འཛིན་བུ་ཆུང་ལགས་ཀྱིས་ཨ་ནི་ཡོངས་གྲགས་གསལ་བསྒྲགས་ཅིག་ང་ཚོ་འདུག་ཅིང་བཀྲམ་ཡོད་རེད། དེ་བཀྲམ་པའི་གཞི་བཟུང་ཨ་ནི་ང་ཚོ་ལ་ཞལ་འདེབས་ད་གང་དྲག་དྲག་དཔེ་ཡག་པོ་ཅིག་འདུག་ཟེར་ནས་རག་སོང་། དེའི་ཐོག་ལ་ཡ་ཨ་ནི་འདི་ལོ་སློབ་ཟུར་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ཞལ་འདེབས་འདི་ད་ཁ་སང་དེ་ང་དེ་ཅིག་ཡོང་ཨ་ནི་དེ་འབྲེལ་མཐུད་པ་མཉམ་དུ་མ་ད་དོ་བདག་ལ་འདུག་བཅར་ཡིན། བཅར་བའི་ཐོག་ནས་ད་དོ་བདག་གི་གསུང་ཡ་གཙོ་བོ་དེ་ཁ་སང་གོ་ཐོས་ནས་འདི་ག་རང་རེད། ད་ཁང་གླ་རྩིས་གཞི་དེ་ད་ལོ་གཉིས་ཙམ་ཅིག་ད་ཁོ་རང་ཚོ་ཕུལ་མ་ཐུབ་ཡ་གི་གནས་སྟངས་ཆགས། ད་དེ་འདྲའི་ཞིག་ཐོག་ནས་ད་ང་སྦྱིན་བདག་གི་བུ་དེ་ད་དཔེ་རྙོག་དྲ་ཞིག་འདུག་ད་སྐད་ཆ་རྩུབ་པོ་དང་ད་དཔེ་ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ད་ང་ཚོ་ཅིག་འགྲོ་ནས་ཨ་ནི་སྐད་ཆ་ཞིག་བཤད་ཐུབ་ན་ཨ་མ་ལགས་དེ་རེ་འདུན་བྱེད་ཀྱི། དེ་དེ་བཞིན་ང་ཚོ་གསུམ་འགྲོ་རེད། འགྲོ་བྱས་ཨ་ནི་དོ་བདག་ཁང་བདག་དེ་བཅར། ཁང་བདག་དེ་སྐད་ཆ་བཤད་ཨ་ནི་འདུག་བྱས་ནས་ད་སྤྱི་བཏང་འབུམ་གཉིས་དང་ལོ་གཉིས་དང་ཟླ་གཅིག་སྤྲད། ལོ་གཉིས་དང་ཟླ་བ་བཞི་སྤྲད་མི་འདུག་དེ་མ་སྤྲད་དུས་ཙམ་པ་ནས་འབུམ་གཉིས་དང་ཟླ་གཅིག་ཆགས་ཀྱི་འདུག་ཁང་གླ། ད་ཡིན་ནའི་ཕར་ཚུར་སྐད་བཤད་ཡར་མར་ཕྱིན་མཐའ་སྡོམ་འདི་ལ་ང་ཚོ་ཁྲི་ལྔ་མ་ཞིག་སྤྲད་མ་དགོས་པ་དེ་འདྲའི་གནས་ཚུལ་ཅིག་ཆགས་སོང་། འདི་བྱས་ཨ་ནི་དེ་ནས་ད་ང་ཚོ་ད་ཨ་མ་ལགས་ཁོ་རང་གི་གནས་སྟངས་དང་བཞིན་པའི་ད་དངུལ་དང་ལ་ང་ཚོ་ཚོགས་ཆུང་གི་ཐག་གཅོད་ཅིག་ཡོད་རེད། དོ་བདག་སུའི་མིང་སྒང་ལ་ཞལ་འདེབས་ག་རེ་སློང་གི་ཡོད་ན་ག་ཚོད་རག་སོང་ན་འདི་དོ་བདག་ཁོ་རང་ལ་ཕར་ཕུལ་ནས་ཟི་རོ་བེ་ལེན་སི་བཟོ་ཡ་ཅིག་དེ་དེ་བཞིན་ཨ་ནི་ང་རང་ཚོ་ཡི་ད་དངུལ་ལྷག་མ་ཆ་ཚང་ད་འབུམ་ལྔ་དང་སྟོང་ཕྲག་22དང་ཨ་ནི་རྒྱ་མེད་65འདུག་ཅེས་རག་ཡོད་རེད། འདི་ཆ་ཚང་ཅིག་ཨ་ནི་དོ་བདག་ལ་ཕར་ཕུལ་ཐུབ་པ་བྱུང་སོང་། ཨ་ནི་དོ་བདག་གིས་ནས་ད་ད་ལྟ་བ་དེ་ཡ་བི་ཌི་ཡོ་ཁྱེད་རང་ཚོ་གཟིགས་ཀྱི་རེད། ཨ་ནི་ཐུགས་རྗེ་ཆེ། ད་དཔེ་དགའ་བོ་བྱུང་ང་དང་ཨ་ནི་ཕན་ཐོགས་པ་དང་ཨ་ནི་ཚོར་བ་རྣོ་བོ་ངང་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གསུང་གི་འདུག་ད་རྩ་བའི་ད་ད་རིང་ང་ཚོའི་ཚོགས་གཙོ་བསོད་ནམས་ལགས་རྒྱ་གར་ལ་ཡོད་འདུག་ཅེས་ནས་ཕེབས་ཡ་ད་རེད། དེ་ལས་ད་ཡིན་ནའི་ཕ་གིའི་གྲོས་ཚོགས་ཀྱི་ཚོགས་འདུ་ཡིན་དུས་ཙམ་པ་ནས་ཨ་ནི་ཁོ་རང་ཕ་གིའི་ཚོགས་གཙོ་བྱས་དེ་འདྲའི་ཅིག་ངང་ནས་ཨ་ནི་འདུག་ཅེས་ནས་ཕེབས་ཐུབ་ཡོད་མ་རེད། ད་ད་ལྟ་ང་ཚོ་ལ་ཞལ་འདེབས་རག་པའི་འབོར་ཚོམ་ནང་ནས་མང་ཆེ་དེ་ད་ཨ་རི་བྱས། ཨ་རི་ནས་ཕོན་ཆེན་པོ་ཅིག་ཡོང་གི་འདུག་འདི་ནས་ཧོ་ལན་བྱས། སུད་སི་བྱས། མང་ཆེ་ད་དེ་འདྲའི་འགྲོ་ཅིག་ནས་ཡོང་གི་འདུག་ཨ་ནི་ད་འདི་བྱས། འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་ཁེ་ན་ཌ་ནས་ད་ང་ཚོ་ལ་དངུལ་ཏོག་ཙམ་ད་ད་ལྟ་ཚོགས་གཙོ་བརྒྱུད་ནས་སླེབས་ཡས་ཅིག་ཡོད་རེད། འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲའི་འགྲོ་ཅིག་ཡིན། གཞན་དག་དེ་ཞིབ་ཕྲ་དེ་ང་ཚོ་བ་དེ་དངོས་ཡོད་ཀྱི་བི་ཌི་ཡོ་འདུག་བྱས་ནས་ང་ཚོས་བརྒྱབ་ཡོད་རེད། འདི་ཕུལ་ཡོང་གི་རེད། ཨ་ནི་དེའི་ཐོག་ལ་ཡ་ད་ཆད་ལྷག་དེ་འདྲ་ཡོད་པ་ཡིན་ན་ཡེ་ཤེས་སྐལ་བཟང་ལགས་རེད། ཀུན་དགའ་ལགས་རེད། དེ་དེ་གསུང་རོགས་གནང་། ཨ་ནི་ཁྱེད་གསུང་དང་། ལགས་སོ། ད་ཁ་སང་ང་ཚོ་ད་ཨ་ཅག་ང་ཞུ་གཏུག་ལ་ནས་ད་དེ་གནས་སྟངས་གསུངས་རེད། ཨ་ནི་འདི་གཞི་བཟུང་གིས་ང་ཚོས་ད་ལྟ་ང་རང་ཚོ་གི་ཨ་རིའི་ཚོགས་གཙོ་བསྟན་འཛིན་བུ་ཆུང་ལགས་གསུང་མཁན་ཅིག་ཡོད་རེད། ཨ་རིའི་ཁོ་རང་ལ་ང་ཚོས་གི་འབྲེལ་བ་བྱས་རེད། དེ་ནས་ང་ཚོ་ད་ང་ཚོ་ད་ལོ་འདི་སློབ་ཟུར་ཡོངས་རྫོགས་ལ་ང་ཚོ་གསལ་བསྒྲགས་འདུག་ཟེར་ནས་བཀྲམ་རེད། ཨ་ཅག་འདི་གོ་ཨ་ཅག་བཀའ་འདྲི་ཞུས་པའི་གཞི་བཟུང་ད་ཨ་ཅག་འགྲིག་གི་འདུག་ལབ་འདུག་བ། ད་ང་ཚོ་ཚང་མ་ལ་ཞུ་དུས་ཙམ་པ་ནས་ད་མང་ཉུང་མེད་པ་ཚང་མས་གནང་ཡོད་རེད། གནང་ནས་ཁྱོན་བསྡོམས་ཀྱི་འབོར་འདི་ང་ཚོ་ལ་འབུམ་ལྔ་དང་སྟོང་ཕྲག་22དང་། 865། འདི་རག་རེད། དེ་ནས་ཨ་ཅག་ལགས་ཁ་སང་5000་ཅིག་སྙན་འདེམས་ཕུལ་ཚར་རེད། དེ་ནས་ཨ་ཅག་ལགས་དེ་རིང་ང་ཚོ་སྦྱིན་བདག་ལ་ཨ་ཅག་འདོད་པ་ཞིག་བྱུང་། ཨ་ཅག་གིས་ང་ཚོར་ཞུ་གཏུག་བྱེད་རོགས་ཅིག་ལབ་རེད། ང་ཚོ་ག་ཁང་བདག་དང་བཅར་རེད། རེད་རེད་རེད། བཅར་ནས་ང་ཚོ་གི་ཁས་ལེན་དེ་ཨ་ཅག་གིས་ག་རེ་བྱས་རེད་ལབ་སོང་ན། ཕྱི་ཟླ་8་པ་བར་དུ་ཡང་ན་འགྱངས་ན་ཕྱི་ཟླ་8་པ། མེད་ན་འགྱངས་ན་ཕྱི་ཟླ་9་པ། མེད་ན་ཕྱི་ཟླ་8་པ་བར་དུ་ང་ཚོ་གི་ད་ཁང་པ་འདི་གཙང་མ་གཙང་རྐྱང་བཟོ་གི་ཡིན། སྤྱིར་བཏང་དུ་བ་ཅིག་ཞུ་གཏུག་བྱེད་ས་དང་སྐད་བཙུགས་ཡས་དེ་འདྲ་ཡོད་ས་རེད། དེ་ལས་ཡིན་ནའང་ང་ཁྱོན་ནས་ཁོ་རང་མེད། རེད་བ། ང་ཕར་ད་དེ་དཔོན་འགྲོ་གི་ཡིན། འདི་གཞི་བཟུང་གིས་ཁང་གླ་དེ་ལོ་གཉིས་མ་སྤྲད་དུས་ཙམ་པ་ནས་200,000་མ་ཟིན་ཅིག་ཁང་གླ་ཆགས་ཀྱི་འདུག་ཨ། ཡིན་ནའི་ཁོ་རང་ད་སྦྱིན་བདག་ཡག་པོ་འདུག་ཨ་ནི་ཨ་ཅག་གིས་ད་སོ་སོ་སོ་བསོད་ནམས་རེད། ཁོ་རང་གིས་ད་ལྕགས་ཀྱོག་བྱས་ནས་50,000་མ་ཞིག་འགྲོ་ཡོད་མ་རེད། 50,000་སྤྲད་ནས་ད་ག་རེ་ལབ་སོང་ན་སྤྱི་ཟླ་8་པ་བར་དུ་ཨ་ཅག་དེ་བཞུགས་ཆོག་གོ་རེད། ཨ་ནི་འདི་རྗེས་ལ་འགྱངས་ན་ཟླ་བ་གཅིག་ཐེ་བ་རེད་མ་གཏོགས་གཅིག་ཡང་འདི་རྗེས་ལ་ཡོད་མ་རེད་ཨ་ཅག་ད་འདི་བར་དུ་ལ་དངུལ་ཆ་ཚང་ཅིག་ང་ཚོ་འཕྲོད་ཚར་ད། ད་ཨ་ཅག་ད་ཁང་བདག་བར་ལ་སྒོར་མོ་གཅིག་སྤྲད་ལེན་ཡོད་མ་རེད་ད། སྤྲད་དགོས་ཡ་ཁྱོན་ནས་ཡོད་མ་རེད་ད་ཨ་ཅག་འདི་གཙང་མ་གཙང་རྐྱང་ཆགས་རེད། ད་ནང་ང་ཚོ་ཡི་གེ་ཅིག་བྲིས་ནས་ཁོ་རང་ལ་སྤྲད་ཚར་རེད། རེད་རེད། ཐུགས་རྗེ་ཆེ། ད་ཁྱོན་བསྡོམས་ཀྱི་འབོར་འདི་522865་བྱས། ད་ད་ལྟ་ཨ་ཅག་ལག་པ་ལ་ཕུལ་ཡ་དེ་500,000་ཕར་ཕུལ་ཚར་ནས་4722865། 4722865། ད་འདི་ཨ་ཅག་ལ་འདུག་ཅིག་ནས་ཕུལ་གི་ཡིན། སྤུ་གུ་སྨན་རིན་རེད། ཨ་ནི་ཨ་ཅག་ག་རེ་གནང་གི་ཡོད་ན་ད་འདི་ང་ཚོའི་ད་ལོ་ཚོའི་ཐུན་མོང་སློབ་ཟུར་ཚང་མའི་ངོས་ནས་ཡང་དེ་གཙོ་བོ་གཙོ་བོ་འདི་འདྲས་རེད། ད་སྔོན་མ་ནས་ང་ཚོ་ཅིག་བྱས་བསྡད་ཡོད་རེད། དེ་ལས་ད་ཡིན་ནའི་ད་རིང་བརྟན་བཞུགས་ནས་ད་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་མཐོང་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དགོས་ཀྱི་ཡོད་ན་ང་ཚོ་དེ་དམ་ཚིག་དེ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དམ་ཚིག་ལབ་དུས་ཙམ་པ་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་དགོས་ཀྱི་ཡོད་རེད། ད་ང་ཚོ་ཆེན་པོ་དེ་མ་སྒྲུབ་ནས་ང་རང་ཚོ་འགྲོ་དུས་དམིགས་ཡུལ་འགྲོ་ཡིན་པ་ཡིན་ན་ཆེན་པོ་མ་སྒྲུབ་ནས་ཐ་ན་ང་རང་ཚོ་ཆུང་ཆུང་ཞིག་ནང་ལ་ད་ཆུང་ཆུང་ལབ་ནས་ང་རང་ཚོ་སློབ་ཟུར་ནང་ལ་མི་སུ་ལ་སྐྱོ་བོ་ཡོད་ན་ཡང་དེ་ང་ཚོས་ཕན་ཐོགས་ཐུབ་ཡ་དེ་ང་ཚོས་ཀྱི་དཔེ་ད་ང་ཚོ་གི་ཁས་ལེན་འགྲོ་ཅིག་ང་ཚོ་ད་རེས་བརྟན་བཞུགས་ནས་ང་ཚོ་འདུག་ཅིག་ནས་བྱས་རེད། མི་སྲིད་བཀའ་དྲིན་ཆེན་པོ། དེ་གཞི་བཟུང་གིས་ད་ལྟ་དེ་ཁོ་རང་གཉིས་ཀུན་དགའ་ལགས་དང་ཡེ་ཤེས་སྐལ་བཟང་ལགས་ས་གནས་ཀྱི་འབྲེལ་མཐུད་པ་རེད། ང་ཚོ་བརྒྱུད་རིམ་ཅིག་བཟོ་ཡ་རེད། ང་ཚོ་ད་དབུས་ལ་ནས་རེད། ང་ཚོ་ད་ལས་ཀ་བྱེད་མཁན་ཞབས་ཕྱི་ཞུ་མཁན་འདི་ཚོ་འདི་གི་ས་གནས་འབྲེལ་མཐུད་པ་ལ་འབྲེལ་བ་བྱས་ནས་གནས་སྟངས་ཆ་ཚང་གི་གོ་རིམ་འདི་ས་གནས་འབྲེལ་མཐུད་པ་གིས་ལྟ་ཡ་བྱས། འདི་སྒང་ལ་ད་རོགས་སྐྱོར་དང་རྒྱབ་སྐྱོར་དང་ད་ག་རེ་སྤྲད་དགོས་བྱུང་ན་ང་ཚོས་འདུག་བྱས་ནས་ད་ཁོ་མ་བང་རིམ་གྱི་བཟོ་ནས་འགྲོ་རེད། འདི་གཞི་བཟུང་ཁོ་རང་གཉིས་ད་འདི་སྐྱབས་རྟེན་གཉིས་ཤིག་ཏུ་གཉིས་ལ་ཕེབས་ཚར་རེད། འདི་ཁོ་རང་གཉིས་ཀྱིས་ད་ཧུར་ཐག་པ་དང་ཞིབ་འཇུག་བྱས་ནས་ཁོ་རང་གཉིས་འགྲིག་གི་འདུག་ལབ་རེད། འགྲིག་གི་འདུག་ལབ་པ་གཞི་བཟུང་། ཚང་མ་ཧ་གོ་གོ་རེད། འདི་གཞི་བཟུང་ད་ད་རིང་ཨ་ཅག་འགྲམ་བཅར་རེད། འདི་ད་དངུལ་ཁ་བྱང་འདི་འདུག་བྱས་ནས་ཕུལ་བ་བཅར་ཡིན། ཨ་ནི་ཡེ་ཤེས་སྐལ་བཟང་ལགས་འདི་དངུལ་འདི་གཅིག་ཕུལ་ད། རེད་ཡོད་དེ། གཅིག་བྱས། གཉིས་བྱས། གཉིས་བྱས། གསུམ་བྱས། བཞི་བྱས། བཞི་བྱས། བཞི་དང་། 50་བྱས། 70། 70་བྱས། 70་བྱས། ད་འདི་ནང་ལ་སྒོར་མོ་65་འདི་བསྡད་ཡོད་ར་ད། 50། 60། 65། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདུག་ཕྱིན་ར། ད་ཞལ་འདེབས་ཆ་ཚང་རྒྱག་རྒྱག་འདུག་ཕྱིན་ཕུལ་ཚར་བ་ཡིན། འོ་ཐུགས་རྗེ་ཆེ། གནང་རོགས་ཨ་ཅག་འོ་ཨ་ཅག་ད་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཨ་ཅག་ཚེ་སློབ་ཟུར་ལ་ཅིག་གསུང་ཡ་ཡིན་ན་ནི་སྐུ་མཁྱེན། ཐུགས་རྗེ་ཆེ། ད་ཁྱེད་ནས་ཁོ་ར་དཔེ་མི་སྲིད་ཕན་ཐོགས་པོ་བྱུང་སོང་། ད་ཁྱེད་ཚོ་ཚང་མ་གི་ཞལ་འདེབས་གནང་རྒྱུ་དེ་ད་ལོ་སི་མི་མང་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེན་པོ་ཡིན། སློབ་ཟུར་ལབ་དགོས་རེད། སློབ་ཟུར་ཟེར་ན། སློབ་ཟུར་སློབ་གྲྭ་ཟུར་པ། ད་ལོ་སི་སློབ་གྲྭ། ད་ལོ་སི་སློབ་གྲྭ་གི་ད་ཅིག་རོགས་པ་གནང་ཡ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དཔེ་ཕན་ཐོགས་པོ་བྱུང་སོང་། ད་ང་ལ་དངོས་གནས་ཁོ་ར་སྤུ་གུ་ནད་པ་དེ་ད་ཨ་ནི་ཁང་པ་དེ་སྐོར་ལ་ནི་ཁང་པ་ཅིག་བཟོ་རྒྱུ་རྒྱག་ཡ་ཅིག་སྐོར་ལ་པེ་ཤག་དངུལ་རག་སོང་། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དཔེ་མི་སྲིད་ད་ཁྱེད་ཚོ་ཚང་མ་ལ་དངོས་གནས་ཁོ་ར་ཚེ་རིང་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། ཨ་ཅག་ཤུགས་མ་གནང་། གནས་སྟངས་འདི་གསུངས་བཞག་ན་ཁོ། གནས་སྟངས་འདི་ད་དཀའ་ངལ་འཕྲད་ནས་ནི་དེ་འདྲའི་ཡར་ཞུས་ཡིན། ཨ་ནི་དཀའ་ངལ་དཔེ་མི་སྲིད་དཀའ་ངལ་ཆེན་པོ་འདུག་དངུལ་མེད་ཚར་དུས། ཨ་ནི་འདི་གི་ད་ད་ལན་ཁོང་ཚོ་ཚང་མ་ད་ལྟ་ས་གནས་ཀྱི་བདེ་སྐྱིད་གླིང་སྐོར་ནས་ཁོ་གཉིས་གཉིས་དང་ཨ་ནི་ད་ལོ་ཟེར་ནས་ནི་སློབ་གྲྭ་ཁག་གི་ནི་ཚང་མ་རྒྱལ་མཚན་ལགས་ཕེབས་ནས་ནི་ཚང་མ་ལ་རོགས་པ་ཡག་པོ་ཕན་ཐོགས་སོང་། བཀའ་དྲིན་ཆེན་པོ་ཡིན། ཨ་ནི་སྐུ་མཁྱེན་སློབ་གྲྭ་ཁག་ཚང་མ་ལ་ད་ལོ་སི་སློབ་གྲྭ་ཁག་ཚང་མ་ལ་དཔེ་མི་སྲིད་རོགས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེན་པོ་ཡིན། ཨ་ནི་སྐུ་མཁྱེན་ད་དེ་འདྲས་ང་ཚོ་ལ་དངོས་གནས་ཁོ་རང་དངུལ་འདི་ཚོ་པུ་ར་ཀམ་པི་ལིཊ་འབྱོར་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་གནས་འདི་ལ་ག་རེ་གསུང་དགོས་རེད་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ཅག་ཞེས་ཨ། གཅིག་བྱས། འབུམ་གཉིས་བྱས། འབུམ་གསུམ་བྱས། བཞི་བྱས། 1050་དེ་དོ། ཡིན་ན་ལ་20་ཡོད་རེད། ཨ་ནི་སྒོར་མོ་65་ཅིག་འདུག་ཨ་དེ་65་ཅིག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཡ་ཡག་པོ། ད་དེ་ཡག་པོ་ཉར་མ་སོང་ཨ། ཐུགས་རྗེ་ཆེ། དེ་ལ་5000་ཅིག་ཕར་དེ་བྱེད་པ། ད་དེ་སང་ཉིན་ཡི་གེ་ལ་ཁང་པ་རྒྱག་ཡ་དང་ཁོ་ལ་སྨན་རིན་དང་དེ་ཚོ་བཏང་ཡ་ཡིན། ཡག་པོ་བྱེད་འོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཌལ་ཧོ་སི་སློབ་གྲྭ་ཁག་གི་དེ་ཚེ་དོན་གྲུབ་ཌལ་ཧོ་སི་སློབ་གྲྭ་ཁག་གི་རོགས་པ་གནང་བར་ད། ཚེ་དོན་གྲུབ་ཁྱེད་རང་དངུལ། ད་འདི་པེ་ཤ་ཐུག་རེ་ཡོད་མ་རེད། ད་འདི་ཡི་ཁང་པ་རྒྱག་ཡ་ད་འདི་ཁྱོད་རང་མེད། ང་ཚོ་དེ་ལའི་ནོ་གཅིག་པར་ད་ཡ། ལའི་ནོ་གཅིག་པར་རེད་རོ། ཁམས་ཚན་གཅིག་པར་ད་དེ། ཚེ་དོན་གྲུབ་དེ། ཉེ་ད་ཟེར་ཉེ་ད་ཟེར་གི་གཅིག་པར། ཚེ་དོན་གྲུབ་དེ་དོ་ཚེ་དོན་གྲུབ་ཁོ་རང་དེ། འདི་རེད་ཁོ་ནད་པ་འདི། ང་ཚོ་དེ་ཁམས་ཚན། ད་ཁོ་ཐང་ཐང་ཆགས་ཡོད། ད་ཁོ་ནད་པ་ད་དྲག་ཚར་པ། ད་སྤྱི་ཡོངས་སློབ་ཟུར་ཆ་ཚང་ལོ་ལ་ཁོ་ནས་ཁོ་རང་། བློ་བཟང་ཡི་གེ་ལ་རི་མོ་བྲིས་ས་ལ་སྐུ་མཁྱེན་རོགས་པ་ཅིག་གནང་ཐུབ་ན་ཡག་པོ་འདུག་རྡ་རམ་ས་ལ་སྐུ་མཁྱེན་སྐུ་མཁྱེན་ཁོ་རང་དེ་འགྲོ་འདོད་འདུག་རྡ་རམ་ས་ལ་ལ་སྐུ་མཁྱེན་སྐུ་མཁྱེན། ད་འདི་རེ་བ་ཆེ་ཤོས་ཡིན། ད་འདི་རི་མོ་འདི་བྱས་ཙང་ཁོ་རང་མི་ཚེ་འཁྱོལ་འགྲོ་གི་ར། འགྲོ་རེད། འོ་འགྲོ་གི་ཡིན་ཟེར་གི་འདུག་དེ། ཡག་པོ་བྱེད་ཀྱི་ར་ཡི་གེ། བྱེད་ཀྱི་ཡིན་ས་དེ་ཁོ་རང་བྱེད་ཀྱི་ཡིན་ཟེར་གི། ཡི་གེ་མ་ལ་ད་ད་ལྟ་ཨ་མ་ལགས་ལ་ཞབས་ཕྱི་ཞུ་ཡ་ད་ནང་འགན་འཁྱེར་ཡ་ད་ད་ཁྱོད་རང་གཉིས་དངོས་གནས་བྱེད་དགོས་ད་ར་དེ་ད་ད་ལྟ་ངས་ལ་ཁོ། ཁོ་བུ་ཡ་ལ་བྱས་ན་ཨ་ནི་ང་གཉིས་གཉིས་ཚོང་རྒྱག་ནས་དེ་པེ་ཤ་དེ་ཏིས་ལྷག་མ་དེ་ང་གཉིས་གཉིས་ཚོང་རྒྱག་ནས་འདུག་ཁོ་ཀྲུང་དེ་ང་ཚོ་གཉིས་ཚོང་རྒྱག་ཐབས་མི་འདུག་ལའང་དེ་ག་ལ་ད་ཅི་ལྡི་ལི་ལ་རྒྱུག་དགོས་བྱུང་ནས་རེ་ཕར་ཚུར་འགྲོ་དགོས་བྱུང་ནས་ཅ་ལག་སྟོན་ག་ང་གཉིས་འགྲོ་ཡ་རེད་བ། ཅ་པལ་ད་དེ་འདྲས་དེ་སུ་ཊར་ཧབ་ད་དེ་འདྲས་འདུག་ང་གཉིས་ད་རྒྱུག་ཐུབ་ཀྱི་རེད། ད་ནད་པ་ལྟ་དགོས་བྱུང་ན་ང་གཉིས་རྒྱུག་དགོས་བྱུང་ན་ཁག་པོ་འདུག་བ། ཁོ་ལ་སྨན་ཉོ་ག་ལས་ཟླ་བ་ཟླ་བ་ལ་བསྟེན་ག་འགྲོ་དགོས་རེད་བ། དེ་གི། སྐུ་མཁྱེན་ད་ག་རེ་ཡིན་ན་ཁོ་རི་མོ་འདི་ལ་ཚོད་སོང་ན་ཨང་ཞོར་ཞོར་ལ་ཁོ་སྨན་སྤྲད་ག་ག་རེ་ཡིན་ན་ཅིག་སྐོར་ར་རྒྱག་གི་རྒྱག་གི་བྱེད་ཆོག་གི་རེད་བ། ལའོ་འདི་འདྲ་ཡིན། སྐུ་མཁྱེན་ད་ག་རེ་ཡིན་ན་རོགས་པ་གནང་རོགས་གནང་། གང་ཡིན་ན་ཨ་མ་འོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཌལ་ཧོ་སི་སློབ་གྲྭ་ཁག་ཚང་མ་ལ་ཐུགས་རྗེ་ཆེ། པེ་ཤ་པུ་ར་འབྱོར་སོང་། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་། ཁོང་ཚོ་ཚང་མ་ལ་མི་ཚེ་ལ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་ཡོད། ཚེ་རིང་པོ་ཡོང་བ་ཤོག་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ལྟ་ཡིན་ནའི་དངུལ་ཏོག་ཙམ་ང་ཚོ་ལ་ད་འབྱོར་ཡོང་གི། ད་ད་ལྟ་ག་རེ་ལབ་ན་ལྟེ་བ་བྱས་ན་ང་ཚོ་ཆ་ཚང་གི་རུག་རུག་བཟོས་ནས་ཨ་ཅག་བཅར་དགོས་བསམ་རེད། ད་ཡིན་ནའི་ཡང་ཁ་སང་ནས་ད་ད་ལྟ་ས་གནས་འབྲེལ་མཐུད་པ་གི་རེད་ན་ཨ་ཅག་ལ་གནས་ཀྱི་འདུག་ད་ཁྱེད་རང་ང་མི་ནུ་མ་ཡོད་ཨ་ནི་ཡར་མགྱོགས་ཤོག་ལབ་འདུག་ད་ང་མི་ལ་ཡར་མགྱོགས་པོ་མགྱོགས་པོ་བྱས་ཡར་ཁ་ཐུག་དེ། ཁ་སང་རང་གནམ་གྲུ་ནང་སླེབས། ད་ད་ལྟ་སང་ཉིན་གནངས་ཉིན་དུ་ཨ་ཅག་སང་ཉིན་གནངས་ཉིན་ལབ་ནས་ད་ཏོག་ཙམ་དུས་ཚོད་འགོར་སྲིད་པ། ད་དེ་ག་དུས་སླེབས་ཀྱི་ཡོད་མེད་ད་མི་ཤེས་ཏེ། དེ་ནས་དངུལ་ཏོག་ཙམ་སླེབས་ཀྱི་ཡོད་ཟེར། ད་དེ་ཕལ་ཆེར་ང་ཚོ་ཚོགས་གཙོ་བརྗོད་ཨ་ལ་བསོད་ནམས་ཨ་ལ་མི་ཤེས། ཨོ་ཁོ་རང་དེ་ཤར་ཏོག་ཁོ་རེད། ཡང་ན་ནི་ཨ་ཅག་གི་བེང་ཨེ་ཀའུན་ཊི་ནམ་བར་ཅིག་ཡོད་ཟེར་ན། ཨོ་དེ་ཡང་ང་ལ་གནང་བཞག་ཤོག་ཨ་འདི་དུ་བ་ཡང་འདི་དུ་བ་ཅིག་ཡང་ཅིག་ཕུལ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ང་ཚོ་ཅིག་ཕུལ་ཆོག་པ་བྱེད། ཨ་ནི་བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ནི་ལམ་ལྷོང་ཡོང་བ་ཤོག་ཨོ་ཡིན་གཅིག་མིན་གཅིག་ཕེབས་ཤོག་ཐུགས་ཁྲལ་མ་གནང་ལོ། པ་ར་པ་ར་ཕེབས་ཤོག་ཡིན་གཅིག་མིན་གཅིག་ཕེབས་ཤོག་ལོ། པ་ར་པ་ར་ཕེབས་ཤོག་ལོ། པ་ར་པ་ར་ཕེབས་ཤོག་ལོ། ཁང་པ་ཡིན་ན་ང་ཚོ་གཅིག་ལོ་ལོ་ཅིག་ཆགས་འདུག་ལོ་མེད་ལོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་རོགས་པ་ར་དགོས་ན་ཡང་ག་རེ་ནས་རོགས་པ་ཕར་ལས་བྱེད་ཆོག་གི་ད། ཡ་ཡ་ལགས་སོ། ཨོ་ག་རེ་རོགས་པ་དགོས་ན་ཡང་ང་ཚོ་ག་རེ་ནས་ད་ཞེ་དྲག་ད་ཤིང་མར་དེ་ཟ་ཁང་ལས་ཀ་ད་ག་རེ་ནས་ང་ཚོ་ཡང་བྱེད་ཤེས་གི་རེད། རེད་རེད། སྤུན་ཀྱག་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། མཐའ་མ་དེ་ལ་ཡ་བསྐྱར་དུ་ཁྱེད་ཚོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ག་བཅར་རེད་རོ། ཨ་ན་ད་བི་ཌི་ཡོ་ཨ་ད་ས་རམ་པུར་ལ་ཡ་ཨ་ནི་ནང་མི་གཅིག་ནང་ལོགས་ལ་ཡ་སྤུ་གུ་གསུམ་སྤུ་གུ་གསུམ་བསྐྱར་དུ་ང་ཚོ་ཌལ་ཧོ་སི་སློབ་ཟུར་དུ་ཆགས་ཀྱི་འདུག་བ། འདི་གི་ཡ་ད་གནད་དོན་འདི་ད་སྤྱི་བཏང་གི་ཌལ་ཧོ་སི་སློབ་ཟུར་ཚོགས་པ་དང་སོ་སོ་སྒེར་གྱི་གང་ལྟར་ས་གནས་ཀྱི་འབྲེལ་མཐུད་པ་སློབ་ཟུར་གྱི་འདིའི་ངོས་ནས་བི་ཌི་ཡོ་འདི་ད་ཚར་ཚར་བ་འགྲོ་བཞིན་ཡིན་རོ། ད་དེ་ལ་ཡ་མཐའ་མ་ལ་ཡ་ཚང་མ་ལ་ཡ་ཨ་ནི་ཡུ་ཊུབ་པར་ཅིག་གི་ངོས་ནས་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་བཅར་ག་ལེ་ཡིན་པ། འདི་དང་ཆབས་ཅིག་ཏུ་ཨ་ནི་ཚང་མ་ལ་ཡུ་ཊུབ་པར་གྱི་ངོས་ནས་ཨ་ནི་ཌལ་ཧོ་སི་སློབ་ཟུར་དང་ཌལ་ཧོ་སི་སློབ་ཟུར་ཚོགས་པ་གི་བསམ་ཚུལ་གས་མ་རེད། འདི་སྒེར་གྱི་བསམ་ཚུལ་ཡུ་ཊུབ་པར་ཅིག་གི་བསམ་ཚུལ་ལ་ཡ། ཨ་ནི་ད་ང་ཚོ་ཕ་གི་ཌལ་ཧོ་སི་སློབ་ཟུར་ཚོགས་པས་གང་ལྟར་ནང་མི་བཅས་ལ་ཡ་ཨ་ནི་རོགས་པ་བྱེད་ཀྱི་ལས་གཞི་འདི་གྲུབ་རེད། འདི་ཡག་པོ་ཞེ་པོ་ཅིག་ཆགས་རེད་བ། ཡིན་པ་ནས་ད་ནང་མི་འདི་ཨ་ནི་ག་རེ་ཟ་ས་རམ་བུ་ནས་ཐོན་ནས་ཨ་ནི་ཀེ་ལི་མེན་ཊོན་དོན་གྲུབ་གླིང་གཞིས་ཆགས་ལ་ཡ་ ད་གནས་སྤོས་ཞུ་ནས་མི་འདུག་གང་ལྟར་ནང་ཕ་གིར་སྤོས་སྤྱིར་བཏང་གི་ཀལ་མེན་ཊའུན་ནང་ལོགས་ལ་ཡ་ཁོ་རང་ཚོ་ནང་ཡོད་པ་དེ་ངས་སྔོན་མ་ནས་ནང་ཡོད་པ་ཞིག་རེད་དོ། གང་ལྟར་ཀལ་མེན་ཊའུན་གྱི་མི་སེར་ཡུལ་གཞིས་མི་ཅིག་རེད་ལབ་ནས་མ་འགྲིག་པ་མི་འདུག་བྱས་ཙང་ད་ཕ་གིར་འགྲོ་དུས་ཙམ་པ་ལ་ཡ་ངའི་བི་ཌི་ཡོ་དེ་མཐའ་མ་བར་དུ་འདི་བར་དུ་ཁྱེད་རང་ཚོ་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ཀལ་མེན་ཊའུན་ལ་བཞུགས་པའི་ཨ་ནི་མི་མང་ཚོ་རེད། ད་ནང་བཞིན་གྱི་ད་ས་གནས་ཀྱི་ལས་བྱེད་རེད། འགོ་བྱེད་ཚོ་གི་བི་ཌི་ཡོ་དེ་ལ་ཡ་གང་ལྟར་ཕ་གིའི་ནང་མི་དེ་ལ་ཡ་ག་རེ་བྱེད་ཐུབ་ཡས་འདུག་འདི་ཡུ་ཊུབ་པར་ཅིག་ངོས་ནས་ཨ་ནི་ཚང་མ་ལ་རེ་སྐུལ་རེད། ཨ་ནི་མུ་མཐུད་ནས་ཅིག་བྱེད་འདུག་ན་གནང་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཞུ་ཡས་གཅིག་པོ་ཡིན། ད་ད་ག་རང་རུ་བཞིན་མཐའ་མ་ལ་ཁྱེད་ཚོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་བཅར་ཡིན། ཨ་ནི་ངས་འདི་སྐད་ཚར་བ་དང་ས་རམ་བུ་ཡ་ང་ཚོ་ལ་སྔོན་མ་ཌལ་ཧོ་སི་སློབ་གྲྭ་རེད། ད་ནང་བཞིན་ས་རམ་བུ་ལ་ཡ་ཕེབས་མྱོང་ཡོད་པ་ཡིན་ན་ཨ་ན་ད་ཁོ་རང་ཚོ་གི་ཟ་ཁང་འདི་གི་བི་ཌི་ཡོ་ཆུང་ཆུང་ཟ་ཁང་གཡས་གཡོན་རེད། ད་གང་ལྟར་ས་རམ་བུ་གན་ད་ན་ལི་གི་གཡས་གཡོན་ལ་ཡ་ངས་བི་ཌི་ཡོ་ཆུང་ཆུང་ཞིག་བརྒྱབ་བཞག་འདི་མ་གཟིགས་གནང་དང་རོགས། དེ་གཞུག་གུ་ལ་ནི་རྫོགས་པ་འགྲོ་བཞིན་ཡིན་པ་ཡིན་ནས་ད་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་བཅར་ག་སླེབས་ཡིན། ལགས་སོ། ཐུགས་རྗེ་ཆེ། སྤུན་ཀྱག་ཚོ། ལགས་སོ། ཨ་ནི་བི་ཌི་ཡོ་གཟིགས་གནང་ལོ། བཀྲ་ཤིས་བདེ་ལེགས། ཨོ་ད་འདི་ས་རམ་བུར་ང་ཚོ་ད་མང་པོ་ཅིག་གིས་ཧ་གོ་གི་ཡོད་ཀྱི་རེད། ས་རམ་བུ་ང་ཚོ་ཨོ་ས་རམ་བུ་བརྒྱུད་ནས་འགྲོ་གི་ཡོད་ན་ས་ཆ་འདི་རེད། ད་ང་ཚོ་བསྡད་ས་ང་ཚོ་དེ་ད་ཟ་ཁང་ང་ཚོ་དཀར་ཟས་ཟ་ཁང་ལ་ཡོད་དོ། ད་ང་ཚོ་རོགས་པ་བྱེད་བསྡད་ས་ས་ཆ་དེ་ཟ་ཁང་དེ་འདི་རེད་དེ། དེ་གང་མཐོང་ད་དེ་ཁོ་རང་གང་མཐོང་གི་ཕལ་ཆེར། འདི་གང་རེད། དེ་ནི་ཡང་ར། ཨ་ནི་དེ་གན་ད་ན་ལི། ང་ཚང་མ་ཧ་གོ་ར་ད་ས་ཆ་དེ་གན་ད་ན་ལི་ལ་ཡོད་དོ། ཡ་ཡ་ཨ་ནི་དེ། ང་ཚོ་ནི་ཡར་འགྲོ་ན། ཟ་ཁང་འདི་རེད་རོ། ཚང་མ་ད། སྔོན་མ་གི་དུས་ཚོད་དྲན་གསོ་རུ་ཡོང་གི་ཡོད། ད་དེ་དེ་ཉུང་ཡོད་ན་ང་ཚོ་དེ་ཟ་ཁང་འདིར་དེ་ནས་ཡར་འགྲོ་གི་རེད་བ། དེ་སྔོན་མ་ང་ཚོ་དེ་དཀར་ཟས་ཟ་ཁང་ཁང་པ་དེ་པར་ཅིག་རྒྱག་དགོས་ཟེར། ཨ་ཅག་ཁོང་ཚོ་ལ་མ་ལ་ཨ་ཡ་པེ་ཡ་དེ་འདུག་པ་ཅིག་ཡང་འོ་དེ་ཟ་ཁང་དེ་དོ་ང་ཚོ་ཐོག་ལ་དེང་གི་ཡོད་སྔོན་མ། ནི་ཡ། ནི་ཡ་འགྲོ་རོ། ཡེ། འདི་ཐོག་པ་བྱེད་རོ། འདི་ངས་ད་ག་སེ་ང་ཚོ་དྲན་གསོ་ཡོང་བའི་ཆེད་དུ་ཁང་པ་འདི་ད་ཁང་ཕར་ལོག་ཡ་རོ། འདི་གཞུག་གུར་ང་འགྲོ་པར་སུ་གང་པར་རྒྱག་ཐུབ་པར་རྒྱག་གོ་སྐབས་རག་གི་མ་རེད། ཡ་ཡ། འདི་ན་ལི་འདི་བསྡད་འདུག་ཨ། འདི་གསང་སྤྱོད། ང་ཚོ་བསྡད་དེ་ཡོད་ཨ། འདི་ཉལ་ཁྲི་མང་པོ་བསྒྲིགས་ནས་ཡོང་གི་རེད། ལགས་སོ། ད་རང་འགྲོ་བཞིན་གང་ནས་མ་ཅིག་རྒྱག